ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཚོ་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོ་ཐོག་མར་འཚམས་འདྲི་ཞུ་རྒྱུ་དང་། ད་རིང་གི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཁུལ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་42པ་དེ་མཇུག་སྒྲིལ་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་སུད་སི་དང་ཧྥ་རན་སི། ཨེ་སི་ཊོ་ནི་ཡ། ཧྥིན་ལན། འཇར་མ་ནི་བཅས་ཀྱི་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་ཏེ། ཕྱི་ཚེས་25ཉིན་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག་གནམ་ཐང་དུ་༸གོང་ས་མཆོག་ལ་ཕེབས་བསུ་ཞུ་བར་བཀའ་ཁྲི་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་གཙོས་གཞུང་འབྲེལ་མཛད་གཙོ་རྣམ་པ་ཚོ་སྐུ་བཅར་ཞུས་ཡོད་པ་རེད། ཐོག་མར་༸གོང་ས་མཆོག་ཟླ་བ་འདིའི་ཚེས་11ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་དང་། དེ་ནས་གྲོང་ཁྱེར་ཛུ་རིག་ཏུ་ཞབས་སོར་འཁོད་ཡོད་པ་རེད། ཕྱི་ཚེས་12ནས་15བར་གོང་ས་མཆོག་ཧྥ་རན་སི་ཁུལ་ཆོས་འབྲེལ་མཛད་འཆར་རིམ་པ་བསྐྱངས་གནང་མཛད་ཡོད་པ་དང་། དེ་ནས་ཕྱི་ཚེས་16ཉིན་ཨེ་སི་ཊོ་ནི་ཡའི་རྒྱལ་ས་ཏཱ་ལིན་དུ་ཞབས་སོར་འཁོད་དེ། ཕྱི་ཚེས་17ཉིན་ཡུལ་དེའི་སྲིད་འཛིན་ཐོ་མཱས་ཧན་ཌྲིག་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཕྱི་ཚེས་17ནས་20བར་ཧྥིན་ལན་ནང་གཙུག་ལག་སློབ་གྲྭ་ཆེན་མོ་དང་ཡང་མང་ཚོགས་ལ་བཀའ་སློབ་གནང་རྗེས། ཕྱི་ཚེས་21ཉིན་གོང་ས་མཆོག་འཇར་མ་ནི་དུ་ཆིབས་བསྒྱུར་བསྐྱངས་ཏེ། 22ཉིན་འཇར་མན་ཧེས་མངའ་སྡེའི་སྲིད་འཛིན་དང་མཇལ་འཕྲད་གནང་བ་དང་། ཡང་ཕྱི་ཚེས་23ཉིན་ཧེས་མངའ་སྡེའི་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་གནང་མཛད་འདུག་ཁུལ་རིགས་བསྟན་པའི་སྲོལ་འབྱེད་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དེང་སྐབས་ཁེ་ན་ཌའི་ནང་ཆོས་འབྲེལ་མཛད་འཆར་བསྐྱངས་བཞིན་ཡོད་པ་ལྟར། ཟླ་བ་འདིའི་ཚེས་16ནས་18བར་ཁེ་ན་ཌའི་བྷི་ཊིཤ་ཀོ་ལམ་བི་ཡ་མངའ་སྡེའི་ཁྱབ་ཁོངས་ཝིག་ཏོ་རི་ཡ་ཁུལ་ཆགས་པའི་ས་སྐྱ་ཐུབ་བསྟན་ཀུན་དགའ་ཆོས་གླིང་ཆོས་ཚོགས་ཀྱི་གོ་སྒྲིག་འོག་ཁུལ་དེའི་དད་ལྡན་ཆོས་ཞུ་བ་ཚོར་ནང་ཆོས་ཉམས་ལེན་བྱེད་སྟངས་དང་རིགས་གསུམ་མགོན་པོའི་བཀའ་དབང་སོགས་སྩལ་གནང་མཛད་འདུག་དེ་རྗེས་གྲོང་ཁྱེར་ཝན་ཁུ་ཝར་ནང་ས་སྐྱ་བརྩེ་ཆེན་ཐུབ་བསྟན་གླིང་ཆོས་ཚོགས་ཀྱི་གོ་སྒྲིག་འོག་ཝན་ཁུ་ཝར་གཙུག་ལག་སློབ་གྲྭ་ཆེན་མོར་ཕྱི་ཚེས་19ནས་21བར་ཉིན་གྲངས་གསུམ་རིང་ཆོས་ཞུ་བ་500ལྷག་ཙམ་ལ་ཕུར་པའི་དབང་སྩལ་གནང་མཛད་ཡོད་པ་དང་། ཕྱི་ཚེས་22ཉིན་ཝན་ཁུ་ཝར་ཁུལ་ཁྲ་འགུ་རིན་པོ་ཆེ་ཆོས་ཚོགས་ཀྱི་དགོན་པ་གསར་བཞེངས་གནང་བར་རབ་གནས་བཀའ་དྲིན་ཆེ་གནང་མཛད་ཡོད་པ་མ་ཟད། དེ་གར་འདུས་པའི་བོད་མི་གཙོ་བོར་གྱུར་པའི་ཆོས་ཞུ་བ་800ལྷག་ཙམ་ལ་སྤྱན་རས་གཟིགས་ཀྱི་དམིགས་ཁྲིད་དང་འོད་དཔག་མེད་ཀྱི་འཕོ་བ་བཀའ་དྲིན་ཆེ་གནང་མཛད་འདུག་རྒྱ་གར་རྡོ་རྗེ་གླིང་ཁུལ་འདས་པའི་ཉིན་གྲངས་ལྔའི་རིང་ཚོགས་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་42པ་དེ་ད་རིང་མཇུག་སྒྲིལ་གནང་བཞག་ལྷན་ཚོགས་དེའི་སར་གཞོན་ནུའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་མི་ཡོངས་དང་། རྒྱ་བལ་འབྲུག་གསུམ་དུ་ཡོད་པའི་ས་གནས་39ཙམ་ནས་ཚོགས་མི་115ལྷག་ཙམ་ཞིག་འདུ་འཛོམས་གནང་ཡོད་པ་དང་། དབུས་གཞོན་ནུའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་འགན་འཛིན་ལྷན་ཚོགས་ཀྱི་ལྷན་འཛོམས་དབུ་འབྱེད་སྐབས། བོད་ནང་རང་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་རང་སྲོག་བློས་གཏོང་གནང་མཁན་བོད་མི་ཚོར་མྱ་ངན་དྲན་གསོ་ཞུས་གནང་འདུག་དེ་དང་ཕྱོགས་མཚུངས། བཙན་བྱོལ་དུ་འདས་པའི་ལོ་ངོ་བཅུ་ཕྲག་བཞི་ལྷག་ཙམ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་འཐབ་རྩོད་ཀྱི་ཐད་འགན་འཁུར་ཆེན་པོ་བཞེས་ཡོད་པ་དང་། བཞེངས་ཕྱོགས་བརྟན་པོ་འཛིན་ཡོད་པ་ནན་བརྗོད་གནང་བ་དང་ཆབས་ཅིག །གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བའི་རྗེས་སུ། གཞོན་ནུ་ལྷན་ཚོགས་ཀྱིས་བོད་མིའི་རྩ་དོན་གྱི་འགན་འཁུར་སྔར་བས་ཆེ་བ་འཁྱེར་དགོས་རྒྱུ་དང་། ད་དུང་མུ་མཐུད་རྒྱལ་ཁབ་དང་བོད་མིའི་རྩ་དོན་ལ་ཕན་པའི་ལས་དོན་བྱ་རྒྱུའི་སེམས་ཤུགས་དང་ཆོད་སེམས་བརྟན་པོ་དགོས་རྒྱུའི་དྲན་སྐུལ་ཡང་གནང་འདུག་ད་རེས་ཀྱི་གཞོན་ནུའི་འགན་འཛིན་ལྷན་ཚོགས་ཀྱི་ཐོག་སྤྱི་མོས་བྱུང་བའི་གྲོས་ཆོད་གཙོ་བོ་གཅིག་ནི། བཙན་བྱོལ་བོད་གཞུང་གི་མཚན་བྱང་ལ་འགྱུར་བ་ཕྱིན་པ་དེ་བཅའ་ཁྲིམས་ཀྱི་ནང་སྔར་བཞིན་འཇོག་གནང་དགོས་པའི་འབོད་སྐུལ་སྤྱི་འཐུས་ལྷན་ཚོགས་ལ་ཞུས་གནང་ཡ་རེད་འདུག་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་ཁྲིད་ཀྲང་ཅི་ལི་གཙོས་པའི་འགོ་ཁྲིད་ཁག་ཅིག་བརྗེ་བསྒྱུར་བྱས་འདུག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྲང་ཅི་ལི་ཡི་ཚབ་ཏུ། ལོ་55ཡིན་པའི་རྒྱ་ནག་གི་བྱང་ཕྱོགས་ཧེ་པེ་ཞིང་ཆེན་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཁྲེན་ཁྲུང་གོ་བསྐོ་གཞག་བྱ་རྒྱུ་དང་། ཡང་ཀྲང་ཅི་ལི་གི་གོ་གནས་གཞན་ཞིག་ཏུ་བསྐོ་གཞག་བྱ་རྒྱུའི་གསར་འགྱུར་ཐུང་ངུ་ཞིག་སྤེལ་བ་ལས། ཕྱི་ལོ་2005ནས་བཟུང་འདས་ཟིན་པའི་མི་ལོ་བདུན་ཙམ་རིང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་བྱས་ཏེ། བོད་ནང་དབང་འཛིན་བྱེད་མཁན་ཀྲང་ཅི་ལི་གང་དུ་འགྲོ་གི་ཡོད་མེད་དང་། གང་ཞིག་ཏུ་ལས་འགན་བསྐོ་གཞག་བྱ་རྒྱུ་ཡིན་མིན་གནས་ཚུལ་ཞིབ་ཕྲ་འགྲེལ་བརྗོད་བྱས་མེད་པ་རེད། ཀྲང་ཅི་ལི་ནི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོས་གསོ་སྐྱོང་བྱས་པའི་དམར་ཤོག་ཚོགས་པའི་ན་གཞོན་སྡེ་ཚོགས་ཀྱི་ནང་ནས་ཚོགས་མི་ཞིག་ཡིན་པ་དང་། 1979ནས་86བར་འགོ་ཁྲིད་ཀྱི་ལས་འགན་འཁྱེར་མྱོང་ཡོད་པ་དང་། རྗེས་སུ་ན་གཞོན་བཟོ་པ་དང་ཞིང་པའི་འགོ་ཁྲིད་གཞོན་པའི་ལས་གནས་འགན་འཁྱེར་ཡོད་ཅིང་། རྒྱ་ནག་གི་ནུབ་ཕྱོགས་ཤིན་ཅང་དུ་སྤྱི་ཁྱབ་པ་གཞོན་པའི་ལས་གནས་འཁུར་བཞིན་པའི་སྐབས་སུ། 2005ལོར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་དུ་བསྐོ་གཞག་བྱས་པ་ཞིག་ཡིན་པ་རེད། ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་དོན་བྱའོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།